ཡང་ཧ་གོ་གི་མེད་གཞན་པ་ཡང་། ཧ་གོ་མེད། ཨོ་ཡ། ཨ་ནི་ད་བསླབ་བྱ་ལབ་ན་ང་ཚོ་བསླབ་བའོ་སལ་ད་བསླབ་པ་བསླབ། བསླབ་ལབ་ན་ང་ཚོ་སློབ་སྦྱོང་བྱས་དེ་རེད་རོ། ད་བསླབ་ལབ་ན་ང་ཚོ་བསླབ་བྱ་ཟེར་དུས་གཙོ་བོ་ད་ལྟ་འདི་སྐབས་སུ་བསླབ་བྱ་ཟེར་ན་ག་རེ་གོ་དགོས་རེད་ལབ་ན་ཕ་མའི་གི་བསླབ་བྱ་རྒྱབ་པ། ཡང་མིན་ན་སོ་སོ་དགེ་རྒན་གྱི་བསླབ་བྱ་རྒྱབ་པ། ཡང་མིན་ན་གྲོགས་པོ་གྲོགས་མོ་གིས་སོ་སོ་བསླབ་བྱ་རྒྱབ་པ། བསླབ་བྱ་ལ་འདྲ་མི་འདྲ་རོ། ད་དེ་ནང་བཞིན་ད་ལྟ་ཨ་ནི་མཚམས་བཅད་ལབ་པ་ནང་བཞིན་རེད། ཨ་ནི་སོ་སོ་ཕ་མའི་གིས་ཁྱེད་རང་ཚོ་འདི་འདྲ་བྱས་ཡོད་མ་རེད། མ་འོངས་པ་ཨ་ནི་སོ་སོ་མི་ཚེ་ཡག་པོ་ཡོང་ཆེད་དུ་ད་ལྟ་བསླབ་བྱ་ཡག་པོ་བྱེད་དགོས་རེད་ཟེར་ལབ་སོང་ན་དེ་བསླབ་བྱ་བྱ་དགོས་རེད་རོ། དེ་ནང་བཞིན་ཡང་གྲོགས་པོ་གྲོགས་མོ་ལ་ཡང་སོ་སོ་ཕན་ཚུན་བར་ཁྱེད་རང་འདི་འདྲ་བྱས་ཡོད་མ་རེད། ཨ་ནི་མ་འོངས་པ་ལ་ཡག་པོ་ཆགས་ཀྱི་མ་རེད་ཟེར་ནས་ཡང་བསླབ་བྱ་རྒྱག་འོ་དུས། འདི་འདྲ་གཅིག་ལ་ང་ཚོ་བསླབ་བྱ་ཟེར་ལབ་དགོས་རེད་རོ། ཨོ་ཀེ། བསླབ་བྱ་འདི་ང་ཚོ་བསླབ་བྱ་ཕ་མའི་བསླབ་བྱ་རྒྱག་ཡོད་རེད། བླ་མའི་བསླབ་བྱ་རྒྱག་ཡོད་རེད། ད་འདི་ནང་བཞིན་ང་ཚོ་བསླབ་བྱ་གཞན་པ་ག་རེ་ལེན་ཡ་རེད་ལབ་ན། བསླབ་བྱ་དེ་སོ་སོ་བོད་ཡིག་ཡིན་ན་རེད། དབྱིན་ཡིག་ཡིན་ན་རེད། ཡི་གེ་ཧ་གོ་བ་ཡིན་ན་དེབ་ནང་ལོགས་ནས་ཚུར་བསླབ་བྱ་རག་གི། ཡ་ལ་ང་ཚོས་གོ་གི་མི་འདུག་ཡ་ལ་ང་ཚོས་གོ་གི་མི་འདུག་ང་ཚོ་གོ་གི་མི་འདུག་ང་ཚོ་གོ་གི་མི་འདུག་ཅོ་སྐྱིད་པ། ཁྱེད་རང་མིའུ་ལ་འདུག་ཨོ་ཁྱོད་མིའུ་རེད་འདུག་དགོངས་དག་དགོངས་དག་ཡ་ཡ། ཨོ་ད་གོ་སོང་།